རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་12རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡ་ཡི་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་དང་པོ་དེ་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་27ཤར་སྦེལ་ཇམ་ལ་ཨ་ནི་ལྷན་འཛོམས་བྱུང་ཤག་ཟེར་བ། ཁོ་རང་ཚོ་ཡིན་ན་ཤར་སྦེལ་ཇམ་ལ་ཡོད་པའི་ཨེལ་ཌན་བེ་སིན་ཀ་སི་ཊལ་ལབ་ཞིག་འདུག་ཕོ་བྲང་ཅིག་འོང་འདི་ལ་ཨ་ནི་འདུ་འཛོམས་ཅིག་ཚོགས་ག་ཕེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་27གྱི་དཔོན་པོ་མཐོ་ཤོས་དེ་འདྲས་ཕེབས་བྱས་པ་ཤར་སྦེལ་ཇམ་ལ། ཨ་ནི་ཁོ་རང་ཚོ་ཚོགས་འདུ་ཚོགས་ཡ་དེ་ཡིན་ན་ཡུ་རོབ་ལྷན་ཚོགས་ནང་ལོགས་ཡོད་པའི་རྒྱལ་ཁབ་27བར་གྱི་ཚོང་འབྲེལ་བྱས་བྱས་པ། ཨ་ནི་དཔལ་འབྱོར་དེ་ཡར་རྒྱས་བཏང་ཡ་སྒང་ལ་བཀའ་མོལ་གནང་ཡ་རེད་ཤག་ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་27དེའི་བར་དུ་ལ་ཚོང་འབྲེལ་བྱས་བྱས་ནས་མ་རྩ་བཞག་ཡ་འབྱོར་བ་འོང་དེ་བྱས། དེ་ནས་ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་27དེའི་བར་དུ་གི་ཚོང་རྒྱབ་དུས་ཙམ་པའི་ཁྲིམས་བཅོས་གསར་པ་འོང་དེའི་སྒང་ལ་ཨ་ནི་ཁྲིམས་འདི་གསར་པ་བཟོ་ཡ་དང་སིང་གལ་མར་ཀེཊ་ཟེར་གྱི་འདུག་ཨ། ཡུ་རོབ་ལྷན་ཚོགས་ཚང་མས་ཀྱི་ཨ་ནི་ཁྲིམས་འདི་གཅིག་པ་བཟོ་ཡ་བྱས་པ་འོང་དེ་འདྲས་ཁྲོམ་ར་འདི་གཅིག་པ་བཟོས་བྱས་ཁྲིམས་གཅིག་པ་བཟོ་ཡ་གི་བཀའ་མོལ་གནང་ག་ཕེབས་ཤག་ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་27དེ་ཚོ་ལ་ཨ་ནི་ཧ་ཅང་གལ་ཆེ་བའི་ཚོགས་འདུ་དེ་ཆགས་བསྡད་ཡོད་རེད། ཚོགས་འདུ་དེ་ནང་ལ་ཨ་ནི་ཚོང་གཅིག་པུ་མིན་པ་བྱས་ཁོང་ཚོའི་གི་རྒྱལ་ཁབ་ཀྱི་བདེ་སྲུང་ཡོད་རེད་པ། བདེ་འཇགས་སྒང་ལ་བཀའ་མོལ་གནང་ཡ་རེད་ཤག་འདྲ་ཡུ་རོབ་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཁ་སང་ཁེ་ན་ཌ་གི་ཆུ་ཚོད་དང་པོ་ཕྱེད་ཀ་ཞིག་གཡས་གཡོན་དེ་བ་ཅིག་ལ་2026གི་སྤྱི་ཟླ་2པའི་ཚེས་པ་10ཉིན་མོ་དེ་རེད་པ། རེས་གཟའ་མིག་དམར་གྱི་ཉིན་མོ་དེ་ཡིན་ན། ད་ལྟ་ཁེ་ན་ཌ་ནང་ཡོད་པའི་བྷི་རི་ཊིཤ་ཀོ་ལོམ་བི་ཡ་ཞེས་པའི་ས་ཆ་དེའི་ནང་ལོགས་ཡོད་པའི་ཊིམ་བྷ་ལར་རིཇ་ལབ་ཞིག་འདུག་འོང་དེ་སློབ་གྲྭ་དང་ཨ་ནི་མི་ནང་བསྡད་བསྡད་མཁན་ཁྱོན་བསྡོམས་མི་དགུ་དམར་གསོད་བཏང་ཤག་ཟེར་བ། མཱས་ཤུ་ཊིང་ཟེར་འདུག་དེ་ནས་མི་གཅིག་དེ་མོ་རང་མེ་མདའ་རྒྱབ་མཁན་དེ་མོ་རང་ད་སོ་སོ་ཚེ་སྲོག་དེ་མར་བཅད་བཞག་ཤག་ཟེར་བ། དེ་རིང་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཁ་སང་དམར་གསོད་བཏང་བྱས་མི་མང་པོ་ཅིག་རྨས་སྐྱོན་ཤོར་བྱས་པ་ར། འོང་དེ་མེ་མདའ་རྒྱབ་མཁན་དེ་ཧ་གོ་ཤག་ཟེར་བ། ད་དེ་སུ་རེད་འདུག་ལབ་ཡིན་ན་ལོ་18ལ་སོན་པའི་མིང་ལ་ཇེ་སིས་ཝན་རོ་སི་ཊི་ལར་ལབ་ཡོད་རེད་པ། མོ་རང་ཆ་མཚོན་པ་ཡིན་ན་ལོ་ཆུང་ཆུང་བྱས་རེད་པ། ལོ་18ལ་ནི་ཆུང་ཆུང་ཞེ་དྲག་ཞིག་རེད་པ། ཨ་ནི་མོ་རང་གི་ནད་གཞི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་ཧེལ་ཐི་རི་ཀོཌ་ཟེར་བ། མེན་ཊལ་ཨི་ཤུ་ཟེར་མི་འདུག་གས། མེན་ཊལ་ཧེལ་ཐི་ཨི་ཤུ་ཀླད་པ་ཐང་ཐང་མི་འདུག་ལབ་བསྡད་ཤག་ས་གནས་ས་ཐོག་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན་མོའི་ནང་ལ་ཐེངས་མ་མང་པོ་ཕྱིན་པ་ཡིན། སྔོན་མ་མེ་མདའ་དེ་བརྒྱབ་མི་མ་བསད་གོང་ལ་རེད་པ། མོ་རང་ཀླད་པ་ཐང་ཐང་མི་འདུག་བྱས་བྱས་ལབ་ཡིན་ཞེས་མཉམ་སྤྱོད་གནང་ཤག་ས་གནས་ས་ཐོག་གི་ཉེན་རྟོག་པས་ཡིན་ན་སྔོན་མ་དེ་བ་ཅིག་ལ་ཡང་མོའི་ནང་ནས་མེ་མདའ་ཡོད་རེད་པ། མེ་མདའ་དེ་ཚོ་ཕོག་འདྲ་བྱས་པ་རེད་ཟེར། ཨིན་སྐད་ནང་ཞུས་ན་སིས་ལབ་འདུག་པ། ཡིན་ནའི་ལས་དེའི་རྗེས་ནས་ཡང་ཨ་མ་དང་དེ་ཚོས་སྙན་ཞུ་བརྒྱབ་བྱས་བྱས་ཡིན་ན་ཨ་ནི་ཁྲིམས་ཐོག་ནས་ཡང་མེ་མདའ་དེ་ཚོ་ཕར་རང་འཇགས་སྤྲད་པ་རེད་ཟེར་བ། ཉེན་རྟོག་པས་སྔོན་མ་ནས་ཨ་ནི་བརྡ་ཐོ་ཉེན་བརྡ་བཏང་ཚར་བ་ཡིན། བུད་མེད་ལོ་18བྱེད་རྒྱུ་དེ་ཀླད་པ་ཐང་ཐང་མི་འདུག་ཟེར་བ། ནང་ལ་འདྲའི་དྲག་སྤྱོད་བྱེད་ཀྱི་མེ་མདའ་འདྲ་ཉར་ཡ་ཡོད་མ་རེད་ལབ་བསྡད་ཤག་ད་ཉེན་རྟོག་པས་འདྲ་ལབ་ཚར་བ་རེད། ཡིན་ནའི་ལས་ཨ་ནི་བུད་མེད་དེ་ཀླད་པ་ནད་པ་དེ་རེད་པ། ད་སྨྱོན་པ་ཟེར་མ་རེད་པས། དེ་འདྲས་ཅིག་གིས་ཡིན་ན་དང་པོ་དེ་མོ་རང་གི་ནང་ལ་མོ་རང་འདིར་ཤག་ཊིམ་བྷ་ལར་རི་ཇི་ཞེས་པའི་ཀོ་མུ་ནི་ཊི་ཟེར་བ་དེ་ནས་རང་རེད་ཤག་རེད་པ། ས་ཆ་དེ་ནས་མོས་ཨ་ནི་སློབ་གྲྭའི་འཁྲིས་ལ་མ་འགྲོ་གོང་ལ་མེ་མདའ་ཆེན་པོ་ཞིག་འཁྱེར་བྱས་མོ་རང་ནང་ལ་ཡིན་ན་མོ་རང་གི་ཨ་མ་ལོ་39བྱེད་རྒྱུ་དེ་བསད་ཤག་ཟེར་བ། དེ་ནས་ལོ་11བྱས་པའི་ཨོལ་ཌི་སི་ཊེབ་བྷ་ར་དར་ཟེར་འདུག་ག་ལོ་11བྱེད་རྒྱུ་དེ་བསད་ཤག་ཟེར་བ། མེ་མདའ་དེ་བརྒྱབ་བྱས། མེ་བསད་ཚར་བའི་རྗེས་སུ་ཡིན་ན་མོས་མེ་མདའ་དེ་འཁྱེར་བྱས་ཡིན་ན་ཊིམ་བྷ་ལར་རི་ཇི་སེ་ཀེན་ཌ་རི་སི་ཀུལ་ཟེར་འདུག་ག་སློབ་གྲྭ་ཅིག་འདུག་ག་ཁོ་ཊིམ་བྷ་ལར་རི་ཇི་ཞེས་པ་དེའི་འཁྲིས་ལ་ཕྱིན་བྱས་ཡིན་ན་མེ་མདའ་བརྒྱབ་བྱས་རེད་པ། ཨོ་པན་ཕ་ཡར་ཟེར་འདུག་ག་མེ་མདའ་བརྒྱབ་བྱས་ཨ་ནི་མི་མང་པོ་ཅིག་བསད་པ་རེད་ཟེར་བ། བསད་བྱས་ཡིན་ན་དེའི་ནང་ལོགས་སློབ་ཕྲུག་རྒན་ལགས་ཨ་ནི་ཚུད་ཀྱི་ཡོད་རེད་ཟེར། དེ་ནས་མི་མང་པོ་ཅིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་དེའི་རྗེས་ནས་ད་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་མོ་རང་སློབ་གྲྭ་ཅིག་ནང་ལ་ཤི་བསྡད་ཤག་ཟེར། ད་ཉེན་རྟོག་པས་གསལ་བཤད་ག་རེ་གནང་འདུག་ལབ་ཡིན་ན་མོ་རང་ཚེ་སྲོག་བཅད་ཡས་བྱས་པ་མེ་མདའ་བརྒྱབ་བྱས་ཡིན་ན་འོང་དེ་འདྲས་བྱུང་བྱས་སོ་སོ་མེ་མདའ་བརྒྱབ་བྱས་ཨ་ནི་རྨ་ཝུན་ཌི་ཟེར་བ་ཨིན་སྐད་ནང་བཤད་པ་ན་རྨ་འདྲ་མང་པོ་མཐོང་ཡ་འདུག་སོ་སོ་བྱེད་སྐྱོན་འདྲ་འོང་དེ་འདྲས་ཨ་ནི་མཉམ་སྤྱོད་གནང་ཤག་ཁ་སང་གསུངས་པ་ནང་བཞིན་མི་བརྒྱད་སློབ་གྲྭའི་ནང་བསད་ཤག་ལབ་བྱས་རེད་པ། མི་གཉིས་ཡིན་ན་ནི་ནང་ལ་བསད་ཤག་ལབ་ཀྱི། མི་གཉིས་འདི་མོ་རའི་ཨ་མ་དང་ནི་འོ་མ་རེད་ཤག་ཟེར་བ། མི་བརྒྱད་འདི་སློབ་གྲྭའི་ནང་གྲོངས་རྒྱུ་འདི་རྒན་ལགས་དང་སློབ་ཕྲུག་འདྲ་རེད་ཤག་མོ་རང་ཚུད་པའི་མི་10གྲོངས་ཤག་ཁེ་ན་ཌ་དང་འབྲེལ་བའི་གནས་ཚུལ་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་ཡང་སེམས་སྐྱོ་བའི་གནས་ཚུལ་ཞིག་འདུག་འདི་ག་རེ་འདུག་ལབ་ན་ཁ་སང་མཉམ་སྤྱོད་ཞུས་ཚར་བ་ནང་བཞིན་ཡུ་ཀེ་རེན་གྱི་ཨ་ནི་ཕོ་གསར་ཅིག་སི་ཀེལ་ཊོན་ལབ་འདུག་ག་འཁྱག་པ་སྒང་ལ་དེ་འདྲ་བཏང་ཡ་བྱས་པ་འོང་དེ་རྩེད་འགྲན་པ་དེ་ཁོ་རང་གིས་ཨུ་རུ་སུ་གི་ ཡུཀ་རེན་གྱི་ལུས་རྩལ་རྩེད་འགྲན་པ་མང་པོ་ཅིག་དམར་གསོད་བཏང་རྒྱུ་དེ་ཚོའི་འདྲ་པར་གཟིགས་ར། པར་འདི་ཁོ་རང་གི་བདེ་འཇགས་ཞྭ་མོའི་སྒང་ལ་སྦྱར་བཞག་འདུག་ག། སྦྱར་བཞག་པའི་རྐྱེན་བྱས་ཡིན་ན་ཁོ་རང་ད་ལོའི་གི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་འདིའི་ནང་ལོགས་ལ་ལུས་རྩལ་རྩེད་འགྲན་འདིའི་ནང་ལོགས་མཉམ་ཞུགས་བྱས་ལ་ཨ་ནི་ཐོབ་ཐང་མེད་པ་བཟོས་བཞག། ཨིན་སྐད་ནང་ཞུས་ན་disqualified ཟེར་གྱི་འདུག་ག། ཨ་ནི་ཞྭ་མོའི་སྒང་ལ་ཨ་ནི་པར་འདི་སྦྱར་བཞག་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་ཧང་སང་དགོས་པའི་གནས་ཚུལ་ཅིག་ཆགས་བསྡད་བཞག། སེམས་སྐྱོ་པོ་ཅིག། ཡུཀ་རེན་གྱི་ལུས་རྩལ་རྩེད་འགྲན་པ་ཁོང་གི་ཨ་ནི་ལུས་རྩལ་རྩེད་ཡས་ཀྱི་ཐོབ་ཐང་མེད་པ་བཟོ་ཡས་དེ་ད་ལྟ་International Olympic Committee ཟེར་བ་རྒྱལ་སྤྱིའི་གི་ལུས་རྩལ་འགྲན་ཚོགས་ཀྱི་ལྷན་ཚོགས་ཡོད་རེད་པ། ཁོང་ཚོས་ག་རེ་འགྲེལ་བཤད་བརྒྱབ་འདུག་ལབ་ཡིན་ན། ལུས་རྩལ་འགྲན་ཚོགས་དེ་ལུས་རྩལ་འགྲན་ཚོགས་རེད་ཟེར་བ། དེ་ཆབ་སྲིད་དང་འབྲེལ་བའི་ཨ་ནི་ལས་འགུལ་ཅིག་སྤེལ་དུས་ཙམ་པ་ཡིན་ན་མི་དེ་ཨ་ནི་འཛུལ་ཞུགས་བྱེད་ཀྱི་ཐོབ་ཐང་དེ་མེད་པ་བཟོས་པ་ཡིན་རེད་པ། སྒྲིག་འཛུགས་ནི་སྒྲིག་འཛུགས་རེད། ད་དེ་ལ་སྐད་ཆ་སྐོར་བཤད་མེད་ཟེར་བྱས། IOC ཟེར་གྱི་འདུག International Olympic Committee འོང་དེ་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་ཨ་འདྲས་མཉམ་སྤྱོད་བྱས་ཤག། རྒྱལ་སྤྱིའི་གི་ཨོ་ལིམ་པིག་རྩེད་འགྲན་གྱི་ལྷན་ཚོགས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་ཚོས་ཨོ་ལིམ་པིག་གི་ཨ་ནི་རྩེད་འགྲན་གྱི་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་50 རུལ་50ཟེར་འདུག་ར། འོ་དེ་ནས་བརྒལ་ཤག། དེའི་ནང་ལོགས་ལ་ཆབ་སྲིད་པའི་ཨ་ནི་ད་ལུས་རྩལ་འགྲན་ཚོགས་སྐབས་སུ་ཆབ་སྲིད་ཀྱི་ད་དེ་འདྲའི་གོ་རྟོགས་སྤེལ་ཡས་སོགས་ད་ཨ་འདྲ་བྱས་ཡོད་མ་རེད་ལབ་བསྡད་ཤག་ར། དམིགས་བསལ་གྱི་འགྲན་བསྡུར་བྱེད་པའི་སྐབས་སུ། འོ་འདི་ད་ཁོ་རང་འགྲན་བསྡུར་བྱེད་པའི་སྐབས་སུ་ཨ་ནི་ཧེལ་མེཊ་ཟེར་བ་ཞྭ་མོ་དེ་གོན་འདུག་ག། ཡང་བདེ་འཇགས་ཞྭ་མོ་འདི་ག་ལ་པར་སྦྱར་འདུག་ག། འོ་འདི་རྐྱེན་བྱས་ཡིན་ན་ཁོ་རང་disqualified ཟེར་འདུག་ག། ཨ་ནི་ལུས་རྩལ་རྩེད་འགྲན་ནང་མཉམ་ཞུགས་བྱས་མེད་སྐྱོ་བཟོས་ཤག། ཡུཀ་རེན་ནས་ཡིན་པའི་ལུས་རྩལ་པ་རྩེད་འགྲན་འདི་རྩེད་མོ་འདི་ལ་མིང་ག་རེ་ཟེར་འདུག་ལབ་ན་Skeleton Race ཟེར་གྱི་རེད་པ། འོ་འདི་ཡིན་ན་འཁྱག་པ་སྒང་ལ་འཁྱག་ཤུད་གློད་ཡ་བརྗོད་པ་འོ་འདི་རེད་ཤག། ད་ཁོ་རང་འགྲན་བསྡུར་འདི་ནང་ལ་མཉམ་ཞུགས་ཁོ་རང་བྱེད་བཅུག་མི་འདུག། དེའི་རྐྱེན་བྱས་རེད་པ། ཁོང་དང་ཁོང་གི་ཚོགས་པ་ཡོད་རེད་པ། ཊིམ་ཟེར་བ་རུ་ཁག་གི་ཡིན་ན་རྒྱལ་སྤྱིའི་གི་ལུས་རྩལ་རྩེད་འགྲན་དང་འབྲེལ་བའི་རྙོག་དྲ་ག་འདྲས་བྱུང་བ་ཡིན་ནའི་ལས་The Court of Arbitration Sports ལབ་ཞིག་འདུག་རེད་པ། ཁྲིམས་ཤིག་འདུག། ཨ་ནི་སྙན་ཞུ་བརྒྱབ་བྱས་ཡིན་ན་མུ་མཐུད་བྱས་ལུས་རྩལ་རྩེད་འགྲན་བྱེད་བཅུག་རོགས་བྱེད་ཟེར་བྱས་ཁོང་ཚོས་ཀྱི་ཨ་ནི་ཁྲིམས་ལ་གཏུགས་བསྡད་ཤག་ཟེར་བ། The Court of Arbitration for Sports, CAS ལབ་ཡོད་འདུག་རེད་པ། ཨིན་སྐད་ནང་ལ། འདི་ག་འདྲ་ཞིག་རེད་འདུག་ལབ་ཡིན་ན་སྤྱི་ལོ་1984ནང་ལོགས་ལ་སུད་སི་གི་ལོ་སན་ནི་ལབ་ཞིག་འདུག། འོ་འདི་ལ་ཨ་ནི་བཙུགས་གནང་རྒྱུ་རེད་ཤག་ཟེར་བ། འོ་འདི་ཡིན་ན་ད་ལྟ་Supreme Court for the World Sports ཟེར་འདུག་ག། འཛམ་གླིང་གི་ལུས་རྩལ་གྱི་རྩེད་འགྲན་གྱི་ཆེས་མཐོའི་ཁྲིམས་ཁང་རེད་ཤག། ཚོགས་པ་འདི་ག་རེ་སྒང་ལ་ཇུས་གཏོགས་གནང་འདུག་ལབ་ཡིན་ན། རྒྱལ་སྤྱིའི་གི་ལུས་རྩལ་རྩེད་འགྲན་ག་འདྲ་ཞིག་ཚོགས་པ་ཡིན་ནའི་འདིའི་ནང་ལོགས་རྙོག་དྲ་མང་པོ་ཡོང་གི་རེད་པ། ད་རྒྱལ་ཁབ་མང་པོ་ཅིག་གི་རྩེད་འགྲན་འདི་སླེབས་དུས་ཙམ་པས་འདིའི་ནང་ལོགས་ཀྱི་རྩེད་འགྲན་པ་དང་འདི་ནང་བཞིན་གྱི་རྒྱལ་ཁབ་དང་རྒྱལ་སྤྱིའི་གི་ཨ་ནི་རྙོག་དྲ་ཚང་མའི་སྒང་ལ་ཇུས་གཏོགས་གནང་གི་འདུག། ད་རྩེད་མོ་གི་འདི་རེད་ཤག། ཁྲིམས་ཁང་ཞིག་རེད་འདུག་བ། དམིགས་བསལ་གྱི་ད་དྲང་བདེན་མེད་པའི་དེ་འདྲའི་རྩེད་འགྲན་པ་ལ་སྡུག་རུས་བཏང་ཡ་སོགས་འདྲ་ཡོང་གི་རེད་བ། དྲང་གཞག་མེད་རྒྱུ་འོ་དེ་ཚོ་ལ་ཁོང་ཚོས་ཇུས་གཏོགས་བྱེད་ཀྱི་འདུག་ཟེར་བ། དཔེ་ཆ་བཞག་ན་དེ་རིང་གི་ཡུཀ་རེན་གྱི་ཕོ་གསར་དེ་ཞྭ་མོའི་སྒང་ལ་ཨ་འདྲ་བྲིས་ཙང་པར་སྦྱར་ཙང་disqualification ཟེར་བ། ཐོབ་ཐང་མེད་པ་བཟོས་པ་དེ་འདྲ་ལ་ཇུས་གཏོགས་གནང་གི་འདུག་ཟེར་བ། དེ་ནས་doping case ཟེར་འདུག། ད་རྩེད་འགྲན་རྩེ་གར་སླེབས་རྗེས་ཨ་ནི་ཡང་རྩེ་མི་དགོས་ལབ་ཞུ་བ་དེ་འདྲ་ལ་ཨ་ནི་ཁོང་ཚོས་ཇུས་གཏོགས་བྱེད་ཀྱི་འདུག་ཟེར་བ། དེ་ནས་ད་disciplinary ལབ་ཀྱི་འདུག་ག། ཁྲིམས་སྒང་ལ་རེད་བ། ཁ་ཤས་ཀྱིས་ཁྲིམས་རྫུན་མ་འདྲ་བྱས་བྱེད་ཀྱི་རེད་བ། ཡང་འོ་དེ་ཚོའི་སྒང་ཇུས་གཏོགས་གནང་གི་འདུག་ཟེར་བ། ཁོང་ཚོ་ཚང་མ་ལོ་ལ་ཚོགས་པ་འདི་ནི་ཇུས་གཏོགས་གནང་གི་འདུག་ཟེར་བ། འདི་ཡུཀ་རེན་གྱི་ཁོ་རང་ཚོའི་ཚོགས་པ་འདི་རེད་བ། བུ་དེའི་ཚོགས་པ་འདི་ཡིན་ན་The Court of Arbitration for Sports, CAS ལབ་དེ་ལ་ཞུ་གཏུག་བསྐྱོན་ཤག། འོ་དེ་འདྲའི་ཡུཀ་རེན་གྱི་རྩེད་འགྲན་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་འདི་བང་ལ་དེ་ཤི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག། བང་ལ་དེ་ཤི་ནང་ལོགས་ལ་ད་ལྟའི་ཆ་ནས་ཡིན་ན་འོས་བསྡུ་བྱས་ཏེ་ཁ་སང་2024ནང་ལོགས་ལ་Gen Z ཟེར་བ་གཞོན་སྐྱེས་དེ་ཚོ་ངོ་རྒོལ་ཅིག་གནང་པའི་རྗེས་ནས་ཡིན་ན་ད་ལྟའི་ཆ་ནས་འོས་བསྡུ་བྱས་ཏེ་ཐེངས་དང་པོ་ཅིག་ཆགས་བསྡད་ཤག། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་རོགས་གནང་། ཁ་སང་བང་ལ་དེ་ཤི་ལ་2024ལ་ངོ་རྒོལ་བྱས་ཟིང་འཁྲུག་ཞིག་ལངས་འདུག་པ། དམིགས་བསལ་གྱི་Gen Z ཟེར་བ་གཞོན་སྐྱེས་དེ་ཚོ་འདི་ལངས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཁོང་ཚོའི་གི་སྲིད་བློན་ཤེག་ཧ་སི་ན་ལབ་ཞིག་འདུག་ག། འོ་འདི་ཨ་ནི་རྐུབ་བཀྱག་ནས་མར་ཕབ་ཀྱི་ཡོད། ལྐོག་ཟ་རུལ་སུངས་དང་སྒེར་གཅོད་འདྲ་བྱས་པ་ར། འོ་འདི་བང་ལ་དེ་ཤི་ལ་2024ནང་ལོགས་ལ་ཨ་ནི་ཟིང་འཁྲུག་ཆེན་པོ་ཞིག་ལངས་པ་རེད་ཟེར། ཟིང་འཁྲུག་ཆེན་པོ་ཞིག་ལངས་པ་ནས་བྱས་ད་ལྟ་ཆ་ནས་ཡིན་ན་འོས་བསྡུ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ཏེ་ཐེངས་དང་པོ་ཆགས་བསྡད་ཤག་ཟེར། དེ་འདྲ་བང་ལ་དེ་ཤི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཧྥ་རན་སི་གི་ཆང་ཡོད་རེད་བ། ཝའིན་ཟེར་བ། French wine། འོ་འདི་ལོ་25འི་ནང་ལོགས་ལ་ཕྱི་ལོགས་ལ་དབོར་འདྲེན་བྱས་ཉུང་ཤོས་དེ་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་རོགས་གནང་། རྒྱལ་སྤྱིའི་ཐོག་ལ་རེད་བ། གོ་ལ་ཁྱོན་ཡོངས་ལ་ཧྥ་རན་སི་གི་ཝའིན་ཟེར་བ། ཧྥ་རན་སི་གི་ཆང་དེ་ཡིན་ན་ལོ་ངོ་2000ཙམ་གྱི་ལོ་རྒྱུས་དང་ལྡན་པའི་ཆང་ཅིག་རེད་ཤག་ཟེར་བ། འདི་ཡིན་ན་རྦད་དེ་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ། གུས་ཞབས་ཆེ། རི་སི་པེག་ཊེཌ་ཟེར་གྱི་འདུག་བ། ཧྥ་རན་སི་གི་ཆང་རེད་ལབ་ན་ཝའོ་ལབ་ཡ་ཅིག་ཡོད་པ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཧྥ་རན་སི་གི་ཆང་ནང་ལོགས་ལ་མང་པོ་ཞིག་འདུག་རེད་བ། གནད་འགག་ག་ས་བར་ཇན་ཌི་ལབ། ཤམ་པིན་ལབ། ལོར་ཝེ་ལི་ཝའིན་ལབ། མང་པོ་ཞིག་འདུག་དེ་ཡིན་ན་ཚང་མ་ལོ་སྐད་གྲགས་ཆེན་པོ་ཞེ་པོ་བྱས་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་དབོར་འདྲེན་ཆེན་པོ་ཅིག་བྱས་བྱས་ཁོང་ཚོས་འདི་ག་ལ་དངུལ་མང་པོ་ཞེ་པོ་ཅིག་བཟོ་གི་རེད་ཟེར། དམིགས་བསལ་གྱི་ཡིན་ན་ཨ་རི་བྱས། ཡུ་ཀེ། ཆའི་ན། རྒྱ་ནག། ཇ་པན། EU། European countries ཟེར་བ་ཡུ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་ནང་ལོགས་ལ་དབོར་འདྲེན་བྱས་བྱས་ཡིན་ན་ལོ་ངོ་2000་ཙམ་ཕྱིན་པ་རེད་ཟེར། རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཡིན་ནའི་ལས་ད་ད་ལྟའི་ཆ་ནས་ཡིན་ན་ཧྥ་རན་སི་གི་ཆང་འདི་དང་དེ་ཚོ་ལ་ཨ་ནི་ལོ་25་ནང་ལ་དབོར་འདྲེན་བྱས་ཉུང་ཤོས་དེ་ཆགས་བསྡད་ཤག་དེ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། དམིགས་བསལ་གྱི་སྲིད་འཛིན་ཁྲོམ་ད་གོ་གནས་འདི་ག་སླེབས་པ་ནས་བྱས་ལུང་པ་ཚང་མ་ལོགས་ལ་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་བཞག་ཡོད་རེད་བ། སྒོ་ཁྲལ་ཆེན་པོ་ཞིག་བརྒྱབ་དུས་ཙམ་པ་དམིགས་བསལ་གྱི་ཧྥ་རན་སི་ལ་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་ཡོད་རེད་ཟེར། བརྒྱབ་དུས་ཙམ་པ་ཡིན་ན་འདིའི་ནང་ལོགས་ལ་ཧྥ་རེན་ཆི་ཝའིན་ཟེར་བ་ཧྥ་རན་སི་གི་ཆང་དང་སི་པི་རིཊ་ལབ་ཞིག་འདུག་འོ་དེ་ཚོ་ཚུད་བསྡད་ཡོད་རེད། འོ་འདི་ཨ་ནི་སྒོ་ཁྲལ་ཆེ་བའི་རྐྱེན་བྱས་ཡིན་ན་ཨ་ནི་ཧྥ་རན་སི་གི་དབོར་འདྲེན་བྱེད་མ་ཐུབ་ཡ་བྱུང་བ་སྒོ་ཁྲལ་ཆེ་ཐག་ཆོད་བྱས་ཡིན་ན་འོ་འདི་རྐྱེན་བྱས་རེད་ཟེར་བ། ནས་ཡུ་རོ་འདི་གོང་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོ་འདི་རྐྱེན་བྱས་ཡིན་ན་ད་ལྟ་ཕྱི་རྒྱལ་ལུང་པ་དེ་ཚོས་ཧྥ་རན་སི་གི་ཝའིན་ཟེར་བ་དེ་ཚོ་ཉོ་ཡ་ལ་ཨ་མོ་གོང་ཆེ་དྲགས་ཐག་ཆོད་ཤག་ལབ་བསྡད་ཤག་རེད་བ། འོ་འདི་more expensive ཟེར་འདུག་བ། གོང་ཆེན་པོ་ཞེ་པོ་ཅིག་འདུག་བྱས་བྱས་ཨ་ནི་པེ་ཤ་སྤྲད་མ་ཐུབ་ཡ་བྱུང་བ། འོ་འདི་འདྲས་ཆགས་བསྡད་ཡོད་རེད། རྒྱ་ནག་གིས་ཡིན་ནའི་ལས་ཨ་ནི་སྒོ་ཁྲལ་ཅིག་བརྒྱབ་བཞག་ཡོད་རེད་ཟེར། དམིགས་བསལ་རྒྱལ་ཁབ་གཞན་པ་རེད་བ། ལུང་པ་གཞན་པ་ནས་དབོར་བསྡད་ཀྱི་ཅ་ལག་དེ་ཚོ་ལ་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་པའི་རྐྱེན་བྱས་ཡིན་ན་ཨ་ནི་ད་ལྟའི་ཆ་ནས་ཧྥ་རན་སི་གི་ཆང་དེ་ད་འདས་པའི་ལོ་25་ནང་ལ་ཨ་ནི་ཉུང་ཤོས་ཉོ་ཡ་བྱུང་བ། འོ་འདི་འདྲས་ཅིག་ཆགས་བསྡད་ཤག་དེ་འདྲས་ཧྥ་རན་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན་ཨི་ཟི་རལ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨི་ཟི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཡོད་པ། ཁོ་རང་ཡིན་ན་ཁ་སང་ཨ་རིར་སླེབས་ཤག་ཨ་རིར་སླེབས་བྱས་ཡིན་ན་ཨ་རིའི་མངའ་སྡེའི་དྲུང་ཆེ་སྐུ་ཞབས་མར་ཁོ་རུ་པིའོ་ལགས་དང་མཉམ་དུ་མཇལ་འཕྲད་གནང་བྱས་ཡིན་ན་ཝ་ཤིང་ཏོན་ཌི་སི་ཞེས་པ་དེའི་གི་ལས་ཁུངས་བྷི་ལེར་ཧའུ་སི་ལབ་ཞིག་འདུག་པ། འོ་འདི་ལ་མཇལ་འཕྲད་གནང་ཤག་ཟེར་བ། ད་མཇལ་འཕྲད་གནང་ཡ་འདི་ཡིན་ན་ཨི་ཟི་རལ་གྱི་ཁ་སང་ཁྲོམ་གྱི་Board of Peace ལབ་ཞིག་འདུག་པ། ཞི་བདེའི་ལྷན་ཚོགས་ལབ་ཅིག་བཙུགས་སོང་ང་། ཚོགས་པ་ཅིག་འོ་འདི་ནང་གི་ཚོགས་མི་བྱེད་ཀྱི་ཡིན་ཟེར་བྱས་འདི་ལ་ཨ་ནི་མཚན་རྟགས་བཀོད་ཡ་དང་པེ་ཤག་སྤྲད་ཡ་བྱས་འོ་འདི་འདྲ་བྱས་བསྡད་ཤག་ཟེར་བ། དེ་ནས་ཨི་ཟི་རལ་གྱིས་ག་རེ་བྱས་འདུག་ལབ་ཡིན་ན་ཨི་ཟི་རལ་དང་ཨ་ནི་ཨ་རིའི་བར་དུ་གི་འབྲེལ་ལམ་སྔར་ལས་ཡག་ག་ཅིག་བཟོ་ཡ་བྱས་པ། འོ་འདིའི་ཆེད་དུ་ཨ་ནི་ཕོ་བྲང་དཀར་པོ་སླེབས་པ་ཡིན་ལབ་བསྡད་ཤག་ཨི་ཟི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ལབ་ཞིག་འདུག་ག་འོ་འདི་International Criminal Court ICC ལབ་ཞིག་འདུག་འདི་ཡིན་ན་རྒྱལ་སྤྱིའི་ཉེས་དོན་གྱི་ཁྲིམས་ཁང་གི་བཀའ་རྒྱ་ཞིག་འདུག་ར། འོ་འདི་ཨ་ནི་ཁོ་འཛིན་བཟུང་བྱེད་ཀྱི་རེད་བྱས་བྱས་2024་ནས་སྤྱི་ཟླ་9་པ་ནས་བྱས་ཨ་ནི་འཛིན་བཟུང་བྱེད་ཀྱི་རེད་བྱས་བྱས་བཀའ་རྒྱ་ཅིག་ཕབ་ཡོད་རེད་ཟེར། ཡིན་ནའི་ལས་ཨ་རི་ཡིན་ན་ཁོ་དང་ད་དུང་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་བསྡད་ཡོད་རེད་ཟེར་བ། ཁོ་འཛིན་བཟུང་བྱེད་ཀྱི་རེད་ལབ་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨི་ཟི་རལ་གྱི་དམག་མི་མང་པོ་ཅིག་གིས་གྷ་ཛ་ནང་ལོགས་ལ་མི་མང་པོ་ཅིག་བསད་པ་ར། འོ་འདི་རྐྱེན་བྱས་ཡིན་ན་ཁོ་འཛིན་བཟུང་བྱེད་དགོས་རེད་ལབ་རེད། ཁོ་འཛིན་བཟུང་བྱེད་དགོས་ལབ་མཁན་ཡུ་རོབ་ནང་ཡོད་པའི་ལུང་པ་མང་པོ་ཅིག་གིས་ཨ་ནི་གལ་སྲིད་ཡུ་རོབ་དང་ད་དེ་བ་སླེབས་ཡིན་ན་ད་འཛིན་བཟུང་བྱེད་ཀྱི་ཡིན་ལབ་བསྡད་ཡོད་རེད། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་ཞུ། ད་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། Bye bye.